བོད་ཀྱི་བརྙན་འཕྲིན་གྱི་ལས་རིམ་འདི་གཟིགས་མཁན་ཡོངས་ལ་ཡང་ཐོག་མ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། བདུན་ཕྲག་འདིའི་གི་ལས་རིམ་ནང་ལ་ཡང་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་ཅིག་ན་གཞོན་རོགས་སྐྱོར་ཚན་པའི་གི་ལས་དོན་གནང་ཕྱོགས་དང་འབྲེལ་བའི་སྐོར་ལ་ཡང་འགན་འཛིན་ཐུབ་བསྟན་རིག་འཛིན་ལགས་མཉམ་དུ་ལས་དོན་བྱས་བྱས་བགྲོ་གླེང་ཞུ་ཡ་ཡིན། ཐོག་མ་དེ་ལ་ཡང་ཐུབ་བསྟན་རིག་འཛིན་ལགས་འཚམས་འདྲི་ཞུས་པ་དང་སྦྲགས་བྱས། དང་པོ་དེ་ལ་ད་འདི་བཀའ་འདྲི་ཞུ་གི། ད་རྩ་བའི་ཆ་ནས་ད་ལྟའི་ཅིག་གི་ན་གཞོན་རོགས་སྐྱོར་ཚན་པ་ཟེར་ཡ་འདི་ཐོག་མ་ཚན་པ་འདི་ག་དུས་ནས་འགོ་བཙུགས་ཡོད་མེད་དང་། ད་ཅིག་སྐབས་དེ་དུས་ད་ཅིག་གི་འགོ་བཙུགས་ཡས་ཀྱི་ད་ཅིག་རྒྱབ་ལྗོངས་ཟེར་དགོས་རེད་བ། ད་ཅིག་དགོས་དམིགས་ག་འདྲ་ཅིག་ལ་བལྟས་བྱས་ཅིག་ཚན་པ་འདི་འགོ་འཛུགས་གནང་བ་རེད། འདི་ཐོག་ལ་ཡ་ཅིག་གསུང་རོགས་གནང་། ཐོག་མ་འདི་ལ་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་ན་གཞོན་རོགས་སྐྱོར་ཚན་པ་འདི་ནང་སྲིད་ལས་ཁུངས་ཀྱི་ཚན་པ་ཆགས་བསྡད་ཡོད་རེད། ཚན་པ་འདིའི་ཐོག་ལ་ཡ་ད་ངེད་ཀྱི་རྒྱབ་ལྗོངས་ཀྱི་ལོ་རྒྱུས་སྙིང་བསྡུས་ཅིག་ཞུས་པ་ཡིན་ན། 97ལོ་ནས་བཟུང་བྱས་ཨ་ནི་འཆར་འགོད་ལས་ཁུངས། སྐབས་དེའི་གི་འཆར་འགོད་ལས་ཁུངས་ཀྱི་97ལོ་ནས་བཟུང་བྱས་པདྨའི་གི་ལས་གཞི། པདྨའི་ཞུ་དུས་ཙམ་པ་ལ་ཡ་ཨིན་སྐད་ནང་ལོགས་ལ་ད་འདི་གི་རོགས་ཚོགས་ཀྱི་མཚན་ཡིན་ས་རེད། ཕལ་ཆེར་འདུག་ས་དུས་ Promotional, PAD ཞུ་དུས་ཀ་ན་ Promotional Agency for Development of Micro Enterprise། ད་འདི་གི་བརྒྱུད་ནས་ཡ་ལས་རིགས་སྦྱོང་བརྡར་ཁག་མང་པོ་ཞིག་ཕུལ་ཤག 1997ནས་བཟུང་བྱས་2003བར་དུ་ཡ། 2003ནས་ཡ་ད་གང་ལྟར་ལས་གཞི་འདི་གི་ད་ངོ་བོ་བྱས། ད་ག་ནང་བཞིན་གྱི་ཡ་རྒྱ་ཁྱོན་ལ་གཟིགས་ཏེ་ནང་སྲིད་ལས་ཁུངས་ལ་ཚུར་རྩིས་སྤྲོད་གནང་རྒྱུ་ཞིག་རེད་ཤག་ད་2003ནས་བཟུང་བྱས་ཨ་ནི་ད་ནང་སྲིད་ལས་ཁུངས་ལ་རྩིས་བཞེས་དུས་ཙམ་པ་ལ་ཡ་ནང་སྲིད་ཀྱི་ད་གང་ལྟར་འདི་ལས་གཞི་འདི་རྒྱ་ཆེ་ཆུང་ལ་གཟིགས་ཏེ་བྱས་ཚན་པ་ཟུར་འཛུགས་གནང་བ་ཞིག་རེད་ཤག་ན་གཞོན་རོགས་སྐྱོར་ཚན་པ་ཟེར་ནས་རེད་བ། ད་ཚན་པ་འདི་གི་བཙུགས་དགོས་ཀྱི་ད་རྒྱབ་ལྗོངས་དམིགས་ཡུལ་གཙོ་བོ་འདི་ག་རེ་ཆགས་ཀྱི་ཡོད་རེད་ཞུས་པ་ཡིན་ན། ད་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་ན་གཞོན་མང་པོ་ཞིག་ཡོད་དུས་ཙམ་པ་ལ་ཡ། ད་ན་གཞོན་འདི་གས་ལ་ཡ་འཚོ་ཐབས་ཡོད་པའི་ད་གང་ལྟར་ལས་རིགས་འདི་གའི་བརྒྱུད་ནས་ཡ། ད་གང་ལྟར་ནུས་པ་ལྡན་པ་བྱས། རང་དབང་ཅན་བྱས། རང་ཁ་རང་གསོ་བསྐྲུན་ཡ་བྱས། ད་ག་ནང་བཞིན་གྱི་ཡ་ལས་རིགས་སྦྱོང་བརྡར་ཁག་ཕུལ་ཡ་བྱས། ད་ག་ནང་བཞིན་གྱི་མདུན་ལམ་སློབ་སྟོན་ཞུ་ཡ་བྱས། ལས་འཚོལ་ཞུ་ཡ་བྱས། ཨ་ནི་ང་ཚོ་གི་སྐྱེད་ཆུང་བུན་གཡར་ཞུ་ཡ། ད་འདི་གས་འདི་ང་ཚོའི་གི་ཚན་པའི་གི་དམིགས་ཡུལ་གཙོ་བོ་ཆགས་བསྡད་ཡོད་ལགས། ལགས་སོ། ད་ལྟ་གོང་དུ་ད་ཐུབ་བསྟན་རིག་འཛིན་ལགས་འདི་གསུངས་སོང་། ད་2003ནས་ད་འདི་ཚན་པ་འདི་ད་དངོས་སུ་འགོ་བཙུགས་པ་རེད་ཅིག་འདུག་ཞེས་གསུངས་གནང་སོང་། ད་ད་ལྟའི་ཆ་ལ་ཡ་ད་ཅིག་ཚན་པ་འདིའི་བརྒྱུད་ནས་ཅིག་ལས་གཞི་གཙོ་བོ་ག་རེ་ག་རེ་སྤེལ་བསྡད་ཀྱི་ཡོད་རེད། དེ་དང་མཉམ་དུ་ལ་ཡ་ད་ད་ལྟ་ད་2003ནས་ད་འཛུགས་རྩིས་ཡོང་དུས་ད་ལྟ་བར་དུ་ཅིག་གི་ད་ལས་དོན་དང་འབྲེལ་བའི་གི་ད་ཅིག་ཕན་ཐོགས་ག་ཚོད་ཅིག་བྱུང་ཡོད་ངོས་འཛིན་ཞུ་གི་ཡིན། ད་ང་ཚོའི་གི་ཚན་པའི་ཁྱབ་ཁོངས་ལ་ཡ་ད་ལས་གཞི་གཙོ་བོ་ཆེ་འདི་གསུམ་ཆགས་ཡོད། གསུམ་འདིའི་གི་ཁོངས་ལ་ཡ་ང་ཚོ་སྦྱོང་བརྡར་ཁང་གཉིས་ཆགས་བསྡད་ཡོད། དང་པོ་འདི་ང་ཚོ་སྦེང་ལོར་ལ་ཡོད་པའི་ནི་ལ་མང་ལ་སྦྱོང་བརྡར་ལྟེ་གནས་ཁང་ཞེས་འདི་རེད། ད་ནི་ལ་མང་ལ་སྦྱོང་བརྡར་ལྟེ་གནས་ཁང་འདི་སྦེང་ལོར་གྱི་རྒྱལ་ས་ནས་ཡ་རྒྱང་ཐག་ཕལ་ཆེར་ཆུ་ཚོད་1རིང་ལ་དེ་འདྲ་ཞིག་རེད། ཕ་གིར་ཡིན་པ་ཡིན་ན་ང་ཚོའི་གི་ད་ཨེ་ཀར་4ལྷག་གི་ད་ས་ཆ་བྱས། ད་ག་ནང་བཞིན་གྱི་མཐུན་རྐྱེན་ཆ་ཚང་ཡོད་རེད་ཕ་གི་ལ། འགན་འཛིན་གཙོས་པའི་ང་ཚོ་ལས་བྱེད་བདུན་ཙམ་ཡོད་རེད་ཕ་གི་ལ་ཡོད་རེད་བ། ད་ནི་ལ་མང་ལ་སྦྱོང་བརྡར་ལྟེ་གནས་ཁང་འདི་ལ་ཡང་ང་ཚོས་ཀྱི་ད་ད་ལྟ་བར་དུ་བརྩིས་པ་ཡིན་པ་ཡིན་ན། ལས་རིགས་ཁག་འདྲ་མིན་30་སོ་གྲངས་ཐོག་ལ་ཡ་འདི་བརྒྱུད་ནས་ད་གང་ལྟར་ན་གཞོན་ཕོ་མོ་གྲངས་1600ལྷག་ལ་ང་ཚོ་གི་སྦྱོང་བརྡར་ཕུལ་བཞག་པ་ཆགས་ཀྱི་འདུག་ད་ལྟའི་ཆ་ལ་ཡང་ང་ཚོ་གི་ད་སྦྱོང་བརྡར་ཕུལ་ཡས་འདི་སྦྱོང་བརྡར་ཁག་མི་འདྲ་བ་ད་གང་ལྟར་བདུན་ཆགས་ཀྱི་ཡོད། དང་པོ་དེ་ཞུས་པ་ཡིན་ན་ང་ཚོ་གི་ད་གང་ལྟར་ཟླ་བ་4གི་སྐྲ་བཟོ་སྦྱོང་བརྡར་བྱས། ད་ག་ནང་བཞིན་མཛེས་བཟོ་སྦྱོང་བརྡར། ཟླ་བ་6གི་མ་བྱན་སྦྱོང་བརྡར། མགྲོན་ཁང་འཛིན་སྐྱོང་ཞུ་གི་འདུག་བ། ཨིན་སྐད་ནང་ལོགས་ལ་ཡ་Hotel Management། དྲ་རྒྱ་བྲིས་བཀོད། དྲ་རྒྱ་བྲིས་བཀོད་འདི་Graphic and Web Designing། གློག་ཀླད་བཟོ་སྒྲིག Hardware Networking། Retail Management། སིལ་ཚོང་འཛིན་སྐྱོང་ཞུ་གི་འདུག་བ། ད་འདི་གས་ཀྱི་སྦྱོང་བརྡར་ཕུལ་བསྡད་ཡོད་རེད། འདི་གས་སྦྱོང་བརྡར་མ་གིར་ཕུལ་བ་མ་ཚད་འདི་དང་མཉམ་དུ་ཡ་ང་ཚོ་གི་ཡ་མ་གི་ལ་སློབ་ཕྲུག་འདི་གས་ལ་དུས་ཐུང་གི་སྦྱོང་བརྡར་ད་བཀའ་མོལ་གནང་སྟངས་རེད། ད་རྗེས་མ་སྦྱོང་བརྡར་ཐོན་ཚར་ནས་ཡང་ཕྱག་ལས་གནང་བའི་སྐབས་སུ་བཀའ་མོལ་ག་འདྲ་གནང་དགོས་ཡོད་མེད། གདེང་ཚོད་འདི་གས་འདི་བྱས་ཡང་གོང་མཐོར་གཏོང་ཡ་བྱས། ཨ་ནི་ཚོང་ལས་ཉར་ཚགས་བྱེད་ཡས་ཀྱི་ཡང་གཞི་རྩའི་དང་རྨང་གཞི་གི་ང་ཚོ་སྦྱོང་བརྡར་ཕུལ་ཡ་བྱས། ད་ག་ནང་བཞིན་གྱི་སྦྱོང་བརྡར་དུས་ཐུང་གི་སྦྱོང་བརྡར་མང་པོ་ཞིག་ང་ཚོ་མ་གིར་ཕུལ་བསྡད་ཡོད་རེད། ཉེ་བའི་ཆར་ལ་ང་ཚོ་མ་གི་ལ་ཡ་དགེ་རྒན་ཅིག་ཟུར་འཛུགས་བསྐོ་བཞག་གནང་བྱས་ཡ་མ་གིར་སློབ་ཕྲུག་འདི་གས་ལ་ཉི་མ་རྟག་པར་ཞིག་འདི་གའི་ཐོག་ལ་སློབ་ཚན་འདིའི་ཐོག་ལ་ཡ་ང་ཚོ་སྦྱོང་བརྡར་ཕུལ་ཡ་གི་ལས་རིམ་ཞིག་འགྲོ་གི་ཡོད་རེད། ད་འདི་གཅིག་བྱས། ད་འདི་སྦྱོང་བརྡར་ཐོན་ཚར་ནས་ཡང་ང་ཚོ་ཁོ་རང་ཚོ་ལ་ཡང་ལས་ཀ་བྱེད་ཀྱི་དོ་སྣང་དང་དབྱིངས་ཡོད་པ་ཡིན་ན། རྒྱ་གར་གྱི་མ་གིར་སྦེང་ལོར་དང་འདི་གཡས་གཡོན་གྱི་ལས་ཀ་བྱེད་ས་ག་པར་ཡོད་མེད་འདི་གས་ལ་མ་གིར་ང་ཚོ་སྦྱོང་བརྡར་ཁང་འདི་བརྒྱུད་ནས་ཡང་ཐབས་ཤེས་བཏང་བྱས་ལས་འཚོལ་ཡང་ཞུ་དགོས་རེད། ལས་འཚོལ་གྱི་བརྒྱ་ཆ་འདི་བྱས་བརྒྱ་ཆ་60ལྷག་ད་ལྟ་བར་དུ་ང་ཚོ་གིས་གང་ཐུབ་ཐུབ་ཅིག་ཞུ་དགོས་རེད། འདི་གཅིག་བྱས། ད་གཉིས་པ་ང་ཚོ་སྦྱོང་བརྡར་ཁང་འདི་ག་རེ་ཆགས་ཀྱི་ཡོད་རེད་ཞུས་པ་ཡིན་ན། མེག་ལོར་ལ་ང་ཚོ་སྣེ་ལེན་ཁང་རྙིང་པའི་ནང་ཡོད་པའི་མདུན་ལམ་སློབ་སྟོན་ཁང་འདི་ཆགས་ཀྱི་ཡོད་རེད། མདུན་ལམ་སློབ་སྟོན་ཁང་འདི་2012་13འདི་སྐབས་ཀྱི་ད་གང་ལྟར་ཨ་རིའི་རོགས་ཚོགས་USAIDགི་མཐུན་འགྱུར་འོག་ལ་ཡ་ཊེག་ནོ་སརབ་དང་ནང་སྲིད་ལས་ཁུངས་ཟུང་འབྲེལ་ཐོག་ནས་ད་ཟུར་འཛུགས་གནང་བཞག་པའི་གི་ད་སྦྱོང་བརྡར་ཁང་ཆགས་ཀྱི་འདུག་ད་ལྟའི་ཆ་ལ་ད་ནང་སྲིད་ལས་ཁུངས་ཀྱི་འདི་ མཐུན་འགྱུར་འོག་ལ་ཡ་གང་ལ་ད་སྦྱོང་བརྡར་ཕུལ་གྱི་ཡོད་རེད། ད་སྦྱོང་བརྡར་ཁང་མདུན་ལམ་སློབ་སྟོན་ཁང་འདིའི་ནང་ལོགས་ལ་ང་ཚོས་ཀྱི་སྡེ་ཚན་གསུམ་ཆགས་ཀྱི་ཡོད། དང་པོ་འདི་མདུན་ལམ་སློབ་སྟོན་དང་ལས་འཚོལ་ཚན་པ། ད་མདུན་ལམ་སློབ་སྟོན་དང་ལས་འཚོལ་ཚན་པས་ཀྱི་ག་རེ་གནང་གི་ཡོད་ཞུས་པ་ཡིན་ན། ང་ཚོ་འདི་ནང་ལས་བྱེད་གཉིས་ཡོད་རེད། མདུན་ལམ་སློབ་སྟོན་པ་བྱས། སློབ་སྟོན་པ་དང་ལས་འཚོལ་པ་བྱས། ད་ག་ནང་བཞིན་གྱི་མདུན་ལམ་སློབ་སྟོན་ལས་རོགས། ཁོ་རང་གཉིས་ཀྱིས་མདུན་ལམ་སློབ་སྟོན་ཁང་ལ་སུ་བཅར་བ་ཡིན་ནའི་བྱས་ཕེབས་ཆོག་གི་ཡོད་རེད། བཅར་ནས་བཀའ་འདྲི་གནང་ཡ་བྱས། མདུན་ལམ་དང་འབྲེལ་བའི་ཐོག་ནས་ད་ག་ནང་བཞིན་གྱི་ལོ་རེའི་ནང་ལོགས་ལ་ཡ་གཞིས་ཆགས་15་ནས་20་འདི་གམ་གྱི་དམིགས་ཚད་ཟིན་བྱས་ཡ་གཞིས་ཆགས་ནང་ལོགས་ལ་ཡ་གཞོན་སྐྱེས་ལས་མེད་འདི་གི་ལ་གོ་རྟོགས་སྤེལ་ཡ་བྱས། མདུན་ལམ་སློབ་སྟོན་གནང་ཡ་བྱས། ཕ་མ་ལ་མདུན་ལམ་སློབ་སྟོན་གནང་ཡ་བྱས། ཨ་ནི་སྤྱི་ཚོགས་ཁྲོད་ནང་སྤྱི་ཚོགས་ནང་ལོགས་ལ་ཡ་ལག་ཤེས་ལས་རིགས་དང་འབྲེལ་བའི་ད་གོ་སྐབས་ག་རེ་ཡོད། མཐུན་རྐྱེན་ག་རེ་ཡོད། དེ་ཐོག་ལ་གོ་རྟོགས་སྤེལ་ཡ་འདི་གས་ཤིག་གནང་བསྡད་ཡོད་རེད། མདུན་ལམ་སློབ་སྟོན་ཁང་གི་སྡེ་ཚན་གཉིས་པ་འདི་ང་ཚོ་སྐྲ་བཟོ་སྦྱོང་བརྡར་ཆགས་བསྡད་ཀྱི་ཡོད། གསུམ་པ་འདི་ཀམ་པུ་ཊར་སྦྱོང་བརྡར། ཀམ་པུ་ཊར་སྦྱོང་བརྡར་འདི་ནང་ལོགས་ལ་ཡ་ང་ཚོ་དུས་ཐུང་གི་ང་ཚོ་ཀམ་པུ་ཊར་གྱི་རོ། སྦྱོང་བརྡར་མང་པོ་ཞིག་ཕུལ་བསྡད་ཡོད་རེད། འདི་ག་རེ་ཞུ་བ་ཡིན་ན་ང་ཚོ་རྨང་གཞིའི་སྦྱོང་བརྡར་བྱས། ད་ག་ནང་བཞིན་གྱི་ཕོ་ཊོ་ཤོབ་བྱས། ཨིན་ཌི་ཛའིན། ཝེབ་ཌི་ཛའི་ནིང་། ད་ག་ནང་བཞིན་རྩིས་ཉར། ཀམ་པུ་ཊར་ནང་ལོགས་ལ་རྩིས་ཉར་སྟངས་ཀྱི་ད་ང་ཚོ་ཊེ་ལི་ཞུ་གི་རེད་བ། ཊེ་ལི་གི་ཟླ་བ་གཅིག་ཟབ་སྦྱོང་བྱས། འདི་ཡང་འདི་དང་མཉམ་དུ་ཡང་དུས་ཐུང་གི་ང་ཚོ་ཉི་མ་གཅིག་གཉིས་ཀྱི་ཡ་ཟབ་སྦྱོང་མང་པོ་ཞིག་ང་ཚོ་སྒང་ལ་གོ་སྒྲིག་ཞུ་གི་ཡོད་རེད། འདི་གཉིས་པ་འདི་བྱས། ལས་གཞི་གསུམ་པ་གཙོ་བོ་འདི་ག་རེ་ཆགས་བསྡད་ཡོད་ཞུས་པ་ཡིན་ན། ད་ཉེ་ལམ་ལ་སྦྱོང་བརྡར་ཕུལ་གྱི་ཡོད་རེད། སྦྱོང་བརྡར་མང་པོ་ཞིག་ཕུལ་དུས་སྒང་སྦྱོང་བརྡར་འདི་ཐོན་ཚར་བའི་རྗེས་ལ་ཡ་ད་གང་ལྟར་སོ་སོ་ཚོང་རྒྱག་ཡ་གི་འདོད་པ་དང་དེ་འདྲའི་གི་ད་གང་ལྟར་འཆར་གཞི་ཡོད་པ་ཡིན་ན། འདི་གས་ལ་ང་ཚོ་གི་ཡ་ན་གཞོན་གྱི་ད་གང་ལྟར་སྐྱེད་ཆུང་བུན་གཡར་གྱི་ལས་གཞི་ཞིག་ང་ཚོ་འགྲོ་བསྡད་ཀྱི་ཡོད། ད་འདི་མདུན་ལམ་སྦྱོང་བརྡར་ཁང་འདི་བརྒྱུད་ནས་ཐོན་པ་ཙམ་མ་ཡིན་པ་ཡ་ད་བོད་པའི་ན་གཞོན་སུ་ཡིན་པ་ཡིན་ནའི་གཞིས་ཆགས་ནང་ལོགས་ལ་ཚོང་རྒྱག་ཡིན་ནའི་རེད། གཡས་གཡོན་ཚོང་རྒྱག་ཡིན་ནའི་རེད། ད་འཆར་གཞི་ཡོད་པ་ཡིན་ན་ཨ་ནི་ས་གནས་ནས་ཡ་རྒྱབ་གཉེར་གནང་བྱས་ང་ཚོ་གི་ད་ལྟ་བར་དུ་ད་ཕལ་ཆེར་ན་གཞོན་ཕོ་མོ་གྲངས་230་སོ་གྲངས་ཅིག་ལ་ང་ཚོ་གི་ད་ས་ཡ་2་ལྷག་གི་ང་ཚོ་གི་སྐྱེད་ཆུང་བུན་གཡར་ཞུས་བསྡད་པ་ཅིག་ཆགས་ཀྱི་འདུག་ལགས། འདི་གཅིག་བྱས། ད་འདི་ནས་ང་ཚོ་གི་ཡང་སྐབས་དང་དུས་ལ་བསྟུན་ནས་ང་ཚོ་རོགས་ཚོགས་ཡོད་མེད་ལ་བསྟུན་ནས་ཡང་ས་གནས་ས་ཐོག་ནང་ལོགས་ལ་ཡང་ལས་རིགས་སྦྱོང་བརྡར་ཅིག་ཡང་ང་ཚོ་ཕུལ་བསྡད་ཡོད་རེད། དཔེར་ན་ཆ་བཞག་ན་ང་ཚོ་གི་ཁ་ལོ་བ་སྦྱོང་བརྡར་དེ་འདྲ་ཕུལ་བསྡད་ཡོད་རེད། འདི་འདྲས་ཀྱི་ཡང་ཙག་ཙིག་གི་ཡང་ལས་གཞི་ཅིག་ང་ཚོ་ཕུལ་བསྡད་ཡོད་ལགས། ད་འདི་གའི་བརྒྱུད་ནས་ཕན་ཐོགས་འདི་ཞུས་པ་ཡིན་པ་ཡིན་ན། ཕན་ཐོགས་འདི་དང་པོ་འདི་ང་ཚོ་གི་སྦྱོང་བརྡར་ཐོན་ས་ནས་ཡ་ལས་འཚོལ་ཞུ་ཡས་འདི་ང་ཚོ་གི་མཐུན་འགྱུར་ཞིག་གནང་གི་ཡོད་རེད། སྦྱོང་བརྡར་ཁང་འདི་བརྒྱུད་ནས་རོ། ལས་འཚོལ་ཞུ་ཡས་བྱས། ལས་འཚོལ་འདི་ཞུ་བའི་ཐོག་ནས་ཡ་ད་ང་ཚོ་གི་ཕོ་མོ་འདི་ད་སློབ་ཕྲུག་ཐོན་ས་ནས་ཡ་སྦེང་ལོར་ནང་ལོགས་ཡིན་ནའི་རེད། ད་ག་ནང་བཞིན་ད་དཔེར་ན་ཆ་བཞག་ན་སྐྲ་བཟོ་ཡིན་པ་ཡིན་ན་སྦེང་ལོར་ཡོན་སྡེ་བ་ལ་སྐྲ་བཟོ་གནང་བསྡད་མཁན་མང་པོ་ཅིག་ཡོད་རེད། མཛེས་བཟོ་གནང་བསྡད་མཁན་མང་པོ་ཅིག་ཡོད་རེད། ད་ག་ནང་བཞིན་གྱི་ཡང་མ་བྱན་གནང་བསྡད་མཁན་དཔེར་ན་ཆ་བཞག་ན་སྦེང་ལོར་ཨེར་པོར་ནང་ལོགས་ལ་གནམ་ཐང་ནང་ལོགས་ལ་ང་ཚོ་གི་སློབ་ཕྲུག་ཕལ་ཆེར་དྲུག་བདུན་ཞིག་ཡོད་རེད། ད་ག་ནང་བཞིན་གྱི་ཡ་ཨ་ནི་ཡང་ད་ཁང་པ་བཟོ་ལྟ་ད་དེ་འདྲས་བཟོས་ཨར་ཀི་ཊེག་ཅར་ཞུ་གི་རེད་བ། ཨིན་སྐད་ནང་ལོགས་ལ་དེ་འདྲས་ནང་ལོགས་ལ་ཡ་དེ་འདྲས་ཀམ་པ་ནི་ནང་ལོགས་ལ་ཡ་ང་ཚོ་གི་སློབ་ཕྲུག་འདི་གས་འདི་ཡ་དྲ་རྒྱ་དྲ་རྒྱ་ཐོན་ནས་ཡང་ཕ་གིར་ཕྱག་ལས་གནང་འདི་གས་བྱས། འདི་མ་ཚད་ཕྱི་རྒྱལ་ལ་ཕེབས་ནས་བྱས་ཡང་ད་དེང་སང་ཕྱི་རྒྱལ་ཕེབས་མཁན་ཤུགས་ཆེན་པོ་ཡིན་དུས་གང་ཕྱི་རྒྱལ་ཕེབས་ནས་བྱས་ཡང་ཕ་ནས་ཕར་ཕྱག་ལས་གནང་བསྡད་མཁན་དེ་འདྲས་ཅིག་ཡང་ང་ཚོ་མང་པོ་ཅིག་གོ་བསྡད་ཡོད་འདུག་འདི་གས་ཀྱི་ཕན་ཐོགས་འདི་ང་ཚོ་ཆེན་པོ་ཡོང་བསྡད་འདུག་ད་ག་ནང་བཞིན་ང་ཚོ་གི་ཡང་འདི་སྐྱེད་ཆུང་བུན་གཡར་གྱི་བུ་ལོན་གྱི་ལས་གཞི་འདི་བརྒྱུད་ནས་ཡང་གཞིས་ཆགས་ནང་ལོགས་ལ་ཡང་ཚོང་རྒྱག་ཡ་རེད། ད་ག་ནང་བཞིན་ད་དཔེར་ན་ཆ་བཞག་ན་ང་ཚོ་ཚོང་ཁང་བཙུགས་ཡ་ནི་རེད། ཟ་ཁང་བཙུགས་ཡ་ནི་རེད། གླ་རྒྱུག་འདི་ཡོད་ར། ང་ཚོ་མོ་ཊ་འདི་གས་ཅིག་འདི་གས་བྱས། ད་ག་ནང་བཞིན་གྱི་ཡང་འདི་དེ་སྔ་ཡིན་པ་ཡིན་ན་ང་ཚོ་གི་ད་ཞིང་ལས་ཐོག་ལ་ཡང་ང་ཚོ་བུ་ལོན་ཞུ་གི་འདུག་ད་ད་ལྟ་ང་ཚོ་འདི་སོ་ནམ་ཚན་པའི་གི་ཡང་བུ་ལོན་ལོགས་ཀ་ཡོད་དུས་ག་འདི་གས་ཐོག་ལ་ང་ཚོ་ཕུལ་གྱི་ཡོད་མ་རེད། འདི་འདྲས་ཀྱི་མང་པོ་ཅིག་ཕན་ཐོགས་བསྡད་འདུག་ལགས། ལགས་སོ། ད་ལྟ་གོང་དུ་ད་ལྟ་ཐུབ་བསྟན་རིག་འཛིན་ལགས་ཀྱིས་ད་ཅིག་གི་ན་གཞོན་རོགས་སྐྱོར་ཚན་པའི་ངོས་ནས་ད་ལས་རིགས་སྦྱོང་བརྡར་ག་རེ་ག་རེ་བྱུང་སེ་བྱས་གོ་སྐབས་བསྐྲུན་གནང་གི་ཡོད་འདིའི་ཐོག་ལ་འགྲེལ་བཤད་གསུངས་གནང་སོང་། ད་འདི་ཚོའི་ཐོག་ལ་ད་ཅིག་ང་རང་ཚོ་ན་གཞོན་གྱི་ཐོག་ནས་འདི་ལ་ཡ་ད་མཉམ་ཞུགས་དང་འདི་ལ་ཡ་ད་ཅིག་དོ་སྣང་ཟེར་དགོས་ར། ད་སྤྱིར་བཏང་ནས་ད་སྤྱི་ཡོངས་ནས་མི་མང་ནང་ལོགས་ལ་ད་རྣམ་པ་ཚོས་ཀྱི་ལས་གཞི་སྤེལ་བསྡད་པ་འདི་ལ་ཡ་ཅིག་གཟིགས་ཚུལ་འདྲ་བོ་ཅིག་ག་འདྲ་ཡོད་པ་གཟིགས་འདུག་ལས་རིགས་སྦྱོང་བརྡར་དང་འབྲེལ་བའི་ཐོག་ནས་ཡ་དང་པོ་འདི་འདི་ཞུ་འདོད་བྱུང་སོང་། 2017་ནང་ལོགས་ལ་རེད། ང་ཚོ་ནང་སྲིད་ལས་ཁུངས་ཀྱི་གོ་སྒྲིག་འོག་ལ་ཡ་ལས་རིགས་སྦྱོང་བརྡར་ཁང་ཁག་གི་ད་ང་ཚོ་གི་དཔྱད་ཞིབ་ཀྱི་ལས་གཞི་ཞིག་འགྲོ་རེད། དཔྱད་ཞིབ་ལས་གཞི་གི་འདི་གི་ཁོངས་ལ་ཡ་ང་རང་ཡིན་པ་ནས་བྱས་ལས་རིགས་སྦྱོང་བརྡར་ཁང་མང་པོ་ཅིག་བཅར་ཡས་ཀྱི་གོ་སྐབས་བྱུང་སོང་། ད་འདི་ནང་ལོགས་ལ་གཅིག་དོ་སྣང་ག་རེ་བྱུང་ཞུ་བ་ཡིན་ན། མཐོང་ཚུལ་འདི་དེ་སྔ་ཡིན་པ་ཡིན་ན་འདི་འདྲའི་དཔེ་ཉུང་ཉུང་རེད། ད་ད་ལྟ་ཡིན་པ་ཡིན་ན་ཏིས་མང་འགྲོ་གི་འདུག་མཐོ་སློབ་ཐོན་པ་བྱས། འཛིན་གྲྭ་12་ཐོན་པ་བྱས། མཐོ་སློབ་ཐོན་པ་བྱས། ལས་རིགས་སྦྱོང་བརྡར་ཁང་ནང་ལོགས་ལ་ཞུགས་མཁན་མཉམ་ཞུགས་གནང་མཁན་ཏིས་མང་རུ་འགྲོ་གི་འདུག་འདི་གི་ག་རེ་རྟགས་མཚན་རེད་ཟེར་ན། ད་ང་ཚོ་གི་སྤྱི་ཚོགས་ཁྲོད་ལ་ཡ་ལས་རིགས་དང་འབྲེལ་བའི་ཐོག་ལ་ཡ་བསམ་བློ་འཁྱེར་སོ་འདི་ཡང་བཟང་ཕྱོགས་སུ་འགྲོ་གི་ཡོད་པའི་གི་རྣམ་པ་གསལ་བོ་ཅིག་རེད་ཤག་ལགས། འདི་གཅིག་བྱས། འདི་ནས་ད་ལྟ་ཡ་བྱས་ད་ག་རང་དཀའ་ངལ་འཕྲད་བསྡད་འདུག་ད་འདི་བཀའ་མོལ་ཡོང་བསྡད་འདུག་སྤྱི་ཚོགས་ནང་ལོགས་ལ་ཁྱིམ་ཚང་ནང་ལོགས་ཡིན་པ་ནས་རེད། སློབ་གྲྭ་ནང་ལོགས་ཡིན་པ་ནས་རེད། ད་སློབ་སྦྱོང་ཡག་པོ་མ་བྱས་པ་ཡིན་ན། ད་དེ་སྔ་ཡིན་ན་ང་ཚོ་འདི་བོད་ཁྱིམ་གྱི་VTC་ཞུ་གི་རེད་བ། ད་ལྟ་ཁོ་རང་ཚོ་གི་ད་མིང་བསྒྱུར་གནང་བྱས་ITI་ཞུ་གི་རེད། Industrial Training Institute ལབ་ནས་རེད་བ། ད་ལྟ་སེ་ལ་ཀུའི་ཡོད་པའི་VTC་བཏང་གི་ཡིན་གསུང་ཡས་རེད་བ། ད་ནི་ལ་མང་ལ་བཏང་གི་ཡིན་གསུང་ཡས་རེད་བ། ད་འདི་གའི་བཀའ་མོལ་འདི་འཕྲོས་ནས་རེད་བ། སྤྱི་ཚོགས་ནང་ལོགས་ལ་ཡང་བསམ་བློའི་གི་ཐོག་ནས་རེད་བ། ཡ་ད་འདི་གའི་འདི་ད་གང་ལྟར་ སློབ་སྦྱོང་མ་བྱེད་མཁན་འགྲོ་ས་འདྲ་བོ་ཞིག་འདི་འདྲས་ཀྱི་བསམ་བློ་བཏང་སྟངས་འདི་འདྲས་ཞིག་ཆགས་བསྡད་ཀྱི་འདུག་བ། མཐོང་བསྡད་ཀྱི་འདུག་བ། འདི་ཡིན་དུས་ཙམ་པ་ལ་འདི་གའི་བསམ་བློ་བཏང་སྟངས་འདི་འགྱུར་བ་བཏང་ཡ་ལ་ཡ་ད་འཛིན་སྐྱོང་ཡིན་རེད། ད་ག་ནང་བཞིན་སློབ་གྲྭ་རེད། དགེ་རྒན་རེད། ལྷག་པར་དུ་མདུན་ལམ་སློབ་སྟོན་པ་འདི་གས་ལ་ཡ་ཐུགས་འགན་ཆེན་པོ་ཅིག་ཡོད་རེད་བསམ་གྱི་འདུག་འདི་དང་མཉམ་དུ་ཡ་ཨ་ནི་ད་ཁྱིམ་ཚང་སུ་ཡིན་མང་ཆེ་ནང་ལོགས་ལ་ད་སོ་སོའི་སློབ་ཕྲུ་གུ་ཡིན་པ་ཡིན་ནའི་རེད། སྤུ་གུ་ཡིན་པ་ཡིན་ནའི་རེད། སློབ་སྦྱོང་བྱས། མཐོ་སློབ་འགྲིམས་བྱས། ད་འདི་ནས་མ་འོངས་པ་ད་གང་ལྟར་གཞུང་གི་ལས་ཀ་ཡིན་ནའི་རེད། ལས་ཁུངས་ཀྱི་ལས་ཀ་བྱེད་ཡས་ཀྱི་འདི་འདྲས་ཅིག་གི་ད་གང་ལྟར་འབད་བརྩོན་ཞུ་གི་རེད་བ། ད་ཡིན་པ་ཡིན་ནའི་སློབ་གྲྭ་ནང་ལོགས་ལ་ད་གང་ལྟར་སྤུ་གུ་100་ཡོད་པ་ཡིན་ན་སྤུ་གུ་100་གང་ཟག་སློབ་སྦྱོང་བྱས་ནས་ཡ་མཐོ་སློབ་འགྲིམས་བྱས་ལས་ཁུངས་ནང་ལས་ཀ་བྱེད་མཁན་ཡོང་ཡས་ཁག་པོ་རེད། ད་འདི་ནང་ལོགས་ལ་བརྒྱ་ཆ་10་20་ཞིག་ད་གང་ལྟར་སོ་སོ་གི་དོ་སྣང་གིས་ད་གང་ལྟར་ལས་རིགས་ནང་ལོགས་ལ་ཞུགས་ཡས་ཀྱི་འདོད་པ་ཡོད་མཁན་ཡོད་རེད། ད་ག་ནང་བཞིན་ཡང་ཁྱིམ་ཚང་གི་གནས་སྟངས་ལ་དཔག་པའི་འདི་ནང་ལ་ཞུགས་མཁན་ཡོད་རེད། ད་འདི་གའི་འདི་ལ་ཡ་སློབ་གྲྭ་གི་ངོས་ནས་ཡིན་ནའི་རེད། མདུན་ལམ་སློབ་སྟོན་པ་གི་ངོས་ནས་ཡིན་ནའི་རེད། ཕ་མའི་ངོས་ནས་ཡང་རྒྱབ་སྐྱོར་གནང་བྱས་འདི་གའི་གནང་ཡ་གལ་ཆེན་པོ་རེད། རྒྱབ་སྐྱོར་གནང་ནས་ཡང་སྤྱི་ཚོགས་ནང་ལོགས་ལ་ཕྱག་ལས་དངོས་སུ་གནང་དུས་ག་ནས་སྤྱི་ཚོགས་ནང་ལོགས་ལ་ཡང་མི་མང་གིས་འདི་གའི་ལས་རིགས་འདི་གའི་ཐོན་ནས་ཡང་ཕྱག་ལས་གནང་མཁན་འདི་གའི་ལ་ཡང་ད་གང་ལྟར་གུས་བརྩི་ཞུ་ཡ་དང་མཐོང་གནང་ཡ་བྱས། ཆེ་མཐོང་སྲུང་བརྩི་ཞུ་སྲུང་སྐྱོབ་གནང་ཡ་འདི་གའི་འདི་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་ལགས། ང་ཚོ་འདི་སྤུ་གུ་100་ཡོད་པ་ན་སློབ་གྲྭ་ནང་ལ་100་གང་ཟག་རྦད་MA་དང་Political Science་དེ་འདྲ་ཐོན་བསྡད་པ་ཡིན་ན་སྤྱི་ཚོགས་ཁྱོན་ཡོངས་ཡར་རྒྱས་འགྲོ་ཡ་ལ་ཡ་ལས་རིགས་འདྲ་མིན་ཐོག་ནས་འདི་བརྒྱུད་ནས་ཡ་ད་གང་ལྟར་སློབ་ཕྲུག་མང་པོ་ཞིག་དང་ཕྱག་ལས་གནང་མཁན་མང་པོ་ཞིག་དང་སྤྱི་ཚོགས་འདི་ཡར་རྒྱས་འགྲོ་གི་རེད་བ། ད་སྒེར་ངོས་ནས་ཞུས་པ་ཡིན་པ་ཡིན་ནའི་བྱས་ལས་རིགས་འདི་ཐོན་ནས་ཡ་ལས་རིགས་སྦྱོང་བརྡར་གནང་བ་ཡིན་ན་འགྲོ་སོང་ཉུང་ཉུང་རེད། ད་ག་ནང་བཞིན་གྱི་ཡ་ལས་ཀ་རག་ཡ་ལ་ཡ་ལས་ཀ་རག་ཡ་ལ་ཕན་ཐོགས་རེད། སོ་སོ་འཚོ་བ་སྐྱེལ་ཡ་ལ་རེད། ཨ་ནི་གཞན་པ་ལ་ལྟོས་མི་དགོས་པ་བྱས་སོ་སོ་འཚོ་བ་སྐྱེལ་ཡ་བྱས་རང་ཁ་རང་གསོ་ཡོང་ཡ་བྱས། སྤྱི་ཚོགས་ཐོག་ནས་ཞུས་པ་ཡིན་པ་ཡིན་ན་ང་ཚོའི་གི་ད་གང་ལྟར་སྤྱི་ཚོགས་ཁྱོན་ཡོངས་ཀྱི་དཔལ་འབྱོར་གནས་སྟངས་ཡར་རྒྱས་འགྲོ་ཡ་བྱས། ལས་མེད་བར་ཐིང་ལས་མེད་དཀའ་ངལ་ཉུང་འགྲོ་ཡ་བྱས། བར་ཐིང་ལས་མེད་ཤུགས་ཆེན་པོ་ཡོད་པ་ཡིན་ན་དེ་ལ་དཔག་པའི་ཡང་སྤྱི་ཚོགས་ཀྱི་དཀའ་ངལ་མང་པོ་ཞིག་ཡོང་བསྡད་ཀྱི་ཡོད་རེད། ཡང་སྤྱི་ཚོགས་དཀའ་ངལ་ཉུང་འགྲོ་ཡ་ལ་ཕན་ཐོགས་ཀྱི་ཡོད་རེད། ད་རྒྱ་ཆེ་ས་ནས་ཞུས་པ་ཡིན་ན་མ་འོངས་པ་བོད་པའི་བདེན་རྩ་གསལ་བྱེད་ཡ་བོད་ལ་ལོག་ཡ་གི་ང་ཚོ་དུས་ཚོད་ཤར་བ་ཡིན་ན་ང་ཚོ་གི་ད་ད་ལྟ་བཀའ་མོལ་གནང་བསྡད་དེ་མང་གཙོ་དང་དེ་འདྲའི་མང་པོ་ཞིག་ང་ཚོ་ལས་ཀ་ཕུལ་ཡ་ཡོད་རེད་ཞུ་གི་ཡོད་རེད་དེ། མཉམ་དུ་ང་ཚོ་ལས་རིགས་སྦྱོང་བརྡར་དེ་གའི་དེ་བཙན་བྱོལ་ནང་ལོགས་ལ་ཡོད་པའི་རིང་ལ་ཡ་ད་གང་ལྟར་ཧྲ་ཏག་ཏག་བྱུང་བ་ཡིན་པ་ཡིན་ན་དེ་འདྲ་ཐོན་པ་ཡིན་ན་རྗེས་མ་མ་འོངས་པ་བོད་ལ་ལོག་ཡ་གི་དུས་ཚོད་ཤར་བ་ཡིན་ན་ཡ་འདི་སྐབས་སུ་ལས་ཀའི་གི་ཁོངས་སུ་ཡང་ང་ཚོ་ཚུད་འགྲོ་གི་རེད་བསམ་གི་འདུག་ལགས། འདི་གཅིག་ཞུ་ཡ་ཡིན་ལགས། འདི་དང་མཉམ་དུ་ཡ་ཨ་ནི་ད་ལྟ་ང་ཚོའི་གི་ན་གཞོན་རོགས་སྐྱོར་ཚན་པས་གི་ད་ལྟ་དྲིལ་བསྒྲགས་ལས་ཁུངས་མཉམ་དུ་ཡ་ཟུང་འབྲེལ་ཐོག་ནས་ད་ལྟ་དུས་ཐུང་གི་གློག་བརྙན་ཅིག་བཟོ་གི་ཡོད། མི་མང་ནང་ལོགས་ལ་ཡ་ད་གང་ལྟར་གོ་རྟོགས་སྤེལ་ཡ་གི་རོ། ལས་རིགས་སྦྱོང་བརྡར་འདི་གའི་ཐོག་ལ་ཡ་ད་གང་ལྟར་བསམ་བློའི་འཁྱེར་སོ་བཟང་ཕྱོགས་སུ་འགྱུར་བ་ཐེབས་ཡ་ཐོག་ལ་ཡ་རོ། ང་ཚོས་གི་ད་གང་ལྟར་གློག་བརྙན་བཟོས་དང་བཟོ་བཞིན་པ་ཅིག་ལགས། ལགས་སོ། ད་དེ་ནས་ཅིག་གི་ད་ལྟ་བཙན་བྱོལ་ནང་ལོགས་ལ་ཡ་ད་ཅིག་ལས་རིགས་སྦྱོང་བརྡར་ལྟེ་གནས་ཁང་ཡོད་ར། གཞན་པ་ག་རེ་ག་རེ་ཡོད་རེད། དེ་ཚོ་མཉམ་དུ་ལ་ད་ལྟ་ཅིག་གི་ད་ནང་སྲིད་ཁྱབ་ཁོངས་ཅིག་ན་གཞོན་རོགས་སྐྱོར་ཚན་པ་མཉམ་དུ་ལ་ཡ་ཅིག་འབྲེལ་ལམ་འདི་ཅིག་ག་འདྲ་ཅིག་གནང་བསྡད་ཀྱི་ཡོད་རེད། བཙན་བྱོལ་ནང་ལོགས་ལ་ཡ་ད་གང་ལྟར་ལས་རིགས་སྦྱོང་བརྡར་ཆེ་འབྲིང་ཆུང་གསུམ་འགའ་ཤས་ཤིག་ཡོད་རེད། ང་ཚོ་ཁྱབ་ཁོངས་ཡིན་ན་ནི་ལ་མང་ལ་སྦྱོང་བརྡར་ལྟེ་གནས་ཁང་བྱས། མདུན་ལམ་སློབ་སྟོན་ཁང་བྱས། བོད་ཁྱིམ་ཁྱབ་ཁོངས་ལ་སེ་ལ་ཀུ་བོད་ཀྱི་ITI་ཞུ་གི་རེད་བ། དེ་སྔ་VTC་ITI་བྱས། མ་སུ་རི་བོད་ཁྱིམ་གྱི་སྦྱོང་བརྡར་ཁང་ཅིག་ཡོད་རེད། ནོར་བུ་གླིང་ག་ལ་ཕ་གིར་ང་ཚོ་སྲོལ་རྒྱུན་གྱི་སྦྱོང་བརྡར་མང་པོ་ཞིག་གནང་བསྡད་ཀྱི་ཡོད་རེད། ཤེས་རབ་དགའ་ཚལ་གླིང་ལ་ཡང་སྦྱོང་བརྡར་ལས་རིགས་སྦྱོང་བརྡར་གསུམ་བཞི་ཞིག་འདུག་ད་ག་ནང་བཞིན་ཕ་གིར་ལྡི་ལི་ལ་ཡིན་པ་ཡིན་ན་Envision་ན་གཞོན་ནུས་སྤེལ་ལས་གཞི་ཞུ་གི་འདུག་བ། གཞུང་འབྲེལ་མ་ཡིན་པ་ཚོགས་པ་རེད། ཡང་ཁོང་ཚོས་ཀྱིས་ཡང་སྦྱོང་བརྡར་གནང་ཡའི་ཐོག་ལ་ཡང་མཐུན་རྐྱེན་ཅིག་མཐུན་འགྱུར་ཞིག་གནང་གི་འདུག་ད་ག་ནང་བཞིན་གྱི་ཡང་པ་ཏི་ལི་པུལ་བོད་ཁྱིམ་ལ་ཕ་གིར་ལ་ཡང་སྦྱོང་བརྡར་ལས་རིགས་སྦྱོང་བརྡར་གཅིག་གཉིས་ཐོག་ལ་ཡང་སྦྱོང་བརྡར་ཞིག་གནང་གི་འདུག་ཡང་གཞུང་འབྲེལ་མ་ཡིན་པ་ཚོགས་པ་གཞན་པ་དེ་འདྲ་འདུག་བལ་ཡུལ་ནང་ལ་ཆ་བཞག་པ་ཡིན་ན་SOS་སྤོག་ར་ལས་རིགས་སྦྱོང་བརྡར་ཁང་ཞིག་འདུག་དེ་SOS་མཐུན་འགྱུར་འོག་ལ་ཕ་གིར་འགྲོ་བཞིན་པ་ཞིག་རེད་ཤག་ལགས། ད་ང་ཚོའི་གི་སྦྱོང་བརྡར་ཁང་འདི་གའི་བར་ལ་ཡ་འབྲེལ་ལམ་འདི་ཞུས་པ་ཡིན་ན་དེ་སྔ་འབྲེལ་ལམ་འདི་འདི་གམ་གི་ད་གང་ལྟར་ཞེ་པོ་གཏིང་ཟབ་པོ་དེ་འདྲ་གང་ཡང་མི་འདུག་ད་ལྟ་ཡ་ཞེ་པོ་གཏིང་ཟབ་པོ་དེ་འདྲ་གང་ཡང་ཡོད་མ་རེད་དེ། 2018་ཀྱི་སྤྱི་ཟླ་5་པའི་ཚེས་11 12་ཉི་མ་གཉིས་རིང་ལ་ཡ་ང་ཚོ་ནང་སྲིད་ལས་ཁུངས་ན་གཞོན་རོགས་སྐྱོར་ཚན་པའི་གོ་སྒྲིག་འོག་ལ་རྡ་རམ་ས་ལ་ལ་ལས་རིགས་སྦྱོང་བརྡར་ཁང་འདི་གའི་གི་ཚོགས་འདུ་ཐེངས་དང་པོ་འདི་ང་ཚོ་སྐོང་ཚོགས་ཞུས་ཡོད་རེད། ད་འདི་སྐོང་ཚོགས་ཞུས་ཡོད་དང་འདི་སྐོང་ཚོགས་སྐབས་སུ་ཡ་ད་ལས་རིགས་སྦྱོང་བརྡར་ཁང་འདི་གའི་འདི་ཡ་ཕེབས་བྱས། ད་འདི་བརྒྱུད་ནས་ང་ཚོ་འབྲེལ་ལམ་འདི་ཏིས་བཟང་རུ་ད་སྔོན་མ་རྩིས་གཞི་ལ་ཏིས་བཟང་རུ་ཞུས་པ་ནས་བྱས་ཏིས་ཡག་རུ་ཕྱིན་བའི་གི་ཕར་ཚུར་གོ་བསྡུར་སྦྱང་བཤད་བྱས་ཐོག་ལ་ཡོད་ར་ག་རེ་ཡིན་པ་ཡིན་ནས་བྱས། བཟང་རུ་ད་འབྲེལ་བ་འདི་ད་ལྟ་ང་ཚོ་གོམ་པ་དང་པོ་འདི་བརྒྱབ་ཐུབ་པ་བྱུང་ཡོད་རེད་ལགས། ད་སྦྱོང་བརྡར་ཁང་མང་པོ་ཅིག་ཡོད་རེད་དེ། ད་ང་ཚོ་གི་ཕྱོགས་གཅིག་ནས་ང་ཚོ་བཙན་བྱོལ་ནང་ལོགས་ལ་ཡ་ལས་མེད་ཀྱི་དཀའ་ངལ་ཤུགས་ཆེན་པོ་ཅིག་ཡོད་རེད་གསུངས་བསྡད་ཀྱི་ཡོད་རེད། དཀའ་ངལ་ད་ཡོད་ཡ་ཡོད་རེད། དངོས་བདེན་རེད། ཡིན་པ་ཡིན་ནའི་བྱས་ང་ཚོ་ད་ལྟ་སྦྱོང་བརྡར་ཁང་མང་པོ་ཅིག་ད་ལྟ་ངེད་ཀྱི་གོང་དུ་ཞུ་བའི་འདི་གའི་འདི་ནང་ལོགས་ལ་ཡ་ངེད་ཀྱི་སྡོམ་རྒྱག་དུས་ག་ནས་ལས་རིགས་ཕལ་ཆེར་འདྲ་མིན་20་རྒྱ་གར་ནང་ལ་ཡོད་པའི་ད་སྦྱོང་བརྡར་ཁང་འདི་གའི་གི་ལས་རིགས་འདྲ་མིན་20་ཐོག་ལ་སྦྱོང་བརྡར་ཕུལ་གྱི་འདུག་ཤུགས་ཆེ་གཅིག་ད་གང་ལྟར་ནར་གཏོང་རང་རེད། ནར་གཏོང་ཐོག་ནས་ཕུལ་གྱི་ཡོད་རེད། འདི་བྱས་ད་བལ་ཡུལ་འདི་བརྩིས་པ་ཡིན་ན་སྦྱོང་བརྡར་ལས་རིགས་འདྲ་མིན་ཕལ་ཆེར་30་ང་ཚོས་འདི་ནས་སྦྱོང་བརྡར་ཕུལ་བསྡད་ཀྱི་འདུག་ཕྱོགས་གཅིག་ནས་ང་ཚོ་དེ་ ལུས་མེད་ཀྱི་དཀའ་ངལ་ཤུགས་ཆེན་པོ་ཡོད་གསུང་གི་ཡོད་རེད། ད་ཡིན་ནའི་ཡང་འདི་སྔོན་ལ་ང་ཚོ་དེ་ཚོགས་འདུ་ཚུགས་པའི་སྐབས་སུ་བཀའ་མོལ་ཅིག་ག་རེ་སླེབས་ཀྱི་འདུག་ཞུས་པ་ཡིན་ན། ད་སྦྱོང་བརྡར་ཁང་འདིའི་ནང་ལོགས་ལ་བོད་པའི་གི་ན་གཞོན་དེ་གའི་མཉམ་ཞུགས་གནང་མཁན་གྲངས་འབོར་དེ་དཔེ་མི་སྲིད་ཉུང་འགྲོ་གི་འདུག་འདི་དཀའ་ངལ་དེ་ཤུགས་ཆེན་པོ་ཞེ་པོ་རེད་ཤག་ག་རེ་རེད་ཞུ་བ་ཡིན་ན། ད་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་ན་གཞོན་ལས་མེད་ཅིག་ཡོད་རེད། ད་ལས་མེད་ནང་ལོགས་ལ་ཡང་དབྱེ་བ་མང་པོ་ཡོད་རེད་བ། ལས་མེད་ཤུགས་ཆེ་དེ་ག་རེ་ཆགས་བསྡད་ཡོད་རེད་ཞུ་བ་ཡིན་ན། ད་དང་བླངས་ཀྱི་ལས་མེད་ཅིག་ཡོད་རེད་བ། ཨིན་སྐད་ནང་ལོགས་voluntarily unemployed། ད་ཕྱི་རྒྱལ་ནས་དངུལ་བཏང་ཡ་ཡིན་ནའི་རེད། ཨ་ནི་ཡང་དགུན་ཚོང་བརྒྱབ་ཟླ་བ་གསུམ་བྱས། ད་ཅིག་གི་ཅིག་ལས་ཀ་བྱེད་ཡས་ཀྱི་ད་ནུས་པ་ཡོད་པ་ཡིན་ནའི་ད་ཅིག་མ་བྱས་མེད་རེད་ལ། ནུས་པ་དང་ཁོར་ཡུག་བྱས་མཐུན་རྐྱེན་ཡོད་པ་ཡིན་ནའི་བྱས་མ་གནང་ནས་ཡང་བཞུགས་བསྡད་མཁན་མང་པོ་ཅིག་ཆགས་བསྡད་ཡོད་འདུག་ལགས། ལགས་སོ། ད་ད་ལྟ་གོང་དུ་ད་ཐུབ་བསྟན་རིག་འཛིན་ལགས་འདི་གསུངས་སོང་། ད་ལྟ་ད་ཅིག་ན་གཞོན་ཅིག་གི་རོགས་སྐྱོར་ཁང་གི་ད་ད་ལྟ་ཚོགས་འདུ་དང་པོ་འདི་ད་ལྟ་ཉེ་ཆར་འདུག་སེ་རྣམ་པ་ཚོ་ཚོགས་གནང་ཡོད་རེད་བ། འདིའི་སྐོར་ལ་འདུག་སེ་གསུངས་གནང་སོང་། སྐབས་དེ་དུས་རྣམ་པ་ཚོས་ཀྱི་གྲོས་ཆོད་དམིགས་བསལ་དེ་འདྲ་གས་བཞག་ཡོད་རེད་པས། ད་གལ་སྲིད་དེ་འདྲ་བཞག་ཡོད་པ་ཡིན་ན་ད་འདི་ཚོ་ཅིག་ལག་བསྟར་ཞུ་ཡས་ལ་ཡང་རྣམ་པ་ཚོས་ཀྱི་ད་ཅིག་གྲ་སྒྲིག་དུ་མ་སོང་ད་ད་ལྟ་ག་འདྲས་འདྲ་བོ་ཅིག་གནང་བསྡད་ཀྱི་ཡོད་ན། 2018་ཕྱི་ཟླ་5་པའི་ཚེས་11་12་ཉི་མ་གཉིས་ང་ཚོ་དེ་ཚོགས་འདུ་ཚོགས་པའི་སྐབས་ལ་ཡ། ཉི་མ་གཉིས་འདི་ནང་ལོགས་ལ་སྦྱོང་བརྡར་ཁང་འདི་གའི་གི་ད་འགན་འཛིན་བྱས་འགན་འཛིན་ལས་རོགས་ཁྱོན་བསྡོམས་མཉམ་ཞུགས་གནང་མཁན་ཕལ་ཆེར་18་བྱུང་ཡོད་ལོ། 18་བྱུང་དུས་ག་ནས་ཚོགས་འདུ་འདི་ཡང་ང་ཚོ་ནང་སྲིད་སྐུ་ངོ་དྲུང་ཆེ་མཆོག་གི་དབུ་བཞུགས་ཐོག་ལ་ཡ་གཙོ་སྐྱོང་འོག་ལ་ཡ་ང་ཚོ་དེ་ཚོགས་འདུ་ཚུགས་རེད། ཚོགས་འདུ་ནང་ལོགས་ལ་དཔེ་མི་སྲིད་གྲོས་བསྡུར་དང་བསམ་ཚུལ་འདི་གའི་དེ་དཔེ་མི་སྲིད་ཡག་པོ་བྱུང་སོང་། གོ་བསྡུར་སྦྱང་བཤད་བྱས་ཡིན་ནའི་རེད། ད་ག་ནང་བཞིན་ཉམས་མྱོང་སྤེལ་རེས་གནང་ཡ་ཡིན་ནའི་རེད། དེ་གས་ཡག་པོ་བྱུང་སོང་། ད་ཚོགས་འདུ་འདི་གི་བརྒྱུད་ནས་ང་ཚོ་གི་གྲོས་ཆོད་དོན་ཚན་17་ཅིག་ང་ཚོ་དེ་བཞག་གནང་ཡོད་རེད། ད་གྲོས་ཆོད་དོན་ཚན་17་ཁོངས་ནས་ད་གཙོ་ཆེ་ང་ཚོ་འདི་ལྔ་ཆགས་ཀྱི་ཡོད། དང་པོ་འདི་ག་རེ་རེད་ཞུས་པ་ཡིན་ན། ང་ཚོ་གི་ད་ད་ལྟ་ང་ཚོ་སྦྱོང་བརྡར་ཁང་མང་པོ་ཅིག་ཡོད་རེད་དེ། ད་འདི་གའི་ནང་ལོགས་ནས་ཡང་གཉིས་གཏོད་གནང་མཁན་དཔེར་ན་ཆ་བཞག་ན་ཡང་ཕྱོགས་གཅིག་ནས་འདི་ནས་འཚེམ་བཟོ་སྦྱོང་བརྡར་གནང་གི་ཡོད་ན་ཕ་གི་ལ་འཚེམ་བཟོ་སྦྱོང་བརྡར་གནང་ཡ་བྱས། མཉམ་ཞུགས་གནང་མཁན་ཉུང་ཉུང་བྱས། འདི་འདྲ་ཡོད་དུས་ག་ནས་ད་གཉིས་གཏོད་འདི་ཉུང་བཏང་ཡ་བྱས་ར། ཨིན་སྐད་ནང་ཞུ་བ་ཡིན་ན་overlapping། འདི་ཉུང་བཏང་ཡ་ཐོག་ལ་ང་ཚོ་ནང་ཁུལ་ཕར་ཚུར་ད་གང་ལྟར་དུས་སྐབས་དང་དུས་བསྟུན་ནས་ཡོད་ར། འབྲེལ་བ་གནང་ཡ་བྱས། ཨ་ནི་ཕར་ཚུར་འབྲེལ་བ་བྱས། འདི་གའི་འདིའི་ཐོག་ལ་ཡང་ང་ཚོ་དེ་གྲོས་ཆོད་བཞག་ཡོད། གཉིས་གཏོད་ཉུང་བཏང་ཡ་བྱས་ར། ཨ་ནི་གཉིས་པ་འདི་ག་རེ་ཆགས་འདི་སྐོར་ཞུས་པ་ཡིན་ན། ད་ད་ལྟ་ང་ཚོ་ཚོགས་འདུ་གཅིག་ཚོགས་རེད་དེ། དེ་སྔ་ང་ཚོ་དེ་འདྲའི་མཉམ་དུ་འཛོམས་ཡས་ཀྱི་དེ་འདྲའི་གི་སྡིངས་ཆ་ཞིག་བྱུང་ཡོད་མ་རེད་བ། དེ་ཡིན་དུས་ག་ནས་མ་འོངས་པ་ད་ཡང་དེ་འདྲའི་ཚོགས་འདུ་ཡོང་ཡས་དང་གྲོས་བསྡུར་ཡོང་ཡས་བྱས་མཉམ་དུ་མ་འོངས་ལས་དོན་བྱེད་ཕྱོགས་ཐོག་ལ་ཡོད་རེད་བ། ཆེས་མཐོའི་གི་ད་གང་ལྟར་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་འབྲེལ་ཡོད་སྡེ་ཚན་གཙོས་པའི་སྦྱོང་བརྡར་ཁང་ད་གཞུང་འབྲེལ་མ་ཡིན་པ་ཚོགས་པ་འདི་གས་ཀྱིས་གྲུབ་པའི་འཛིན་སྐྱོང་ཚོགས་ཆུང་བཙུགས་ནས། འཛིན་སྐྱོང་ཚོགས་ཆུང་འདི་བརྒྱུད་ནས་ཡང་ཨ་ནི་ལོ་གཅིག་ལོ་གཉིས་རེ་ཙམ་ལ་ཡང་སྦྱོང་བརྡར་ཁང་ཁག་གི་ཚོགས་འདུ་སྐོང་ཚོགས་གནང་ཡ་འདི་གི་ཐུགས་འགན་བཞེས་བྱས། འདི་གས་ཅིག་ཐོག་ལ་ཡང་ང་ཚོ་གྲོས་ཆོད་ཅིག་བཞག་ཡོད་རེད། གསུམ་པ་འདི་ག་རེ་ཆགས་འདི་སྐོར་ཞུ་བ་ཡིན་ན། ད་གིན་གོང་དུ་ཞུ་ཡས་ད་ག་རང་རེད། མི་མང་ནང་ལོགས་ལ་ཡ་ཅིག་ལས་རིགས་སྦྱོང་བརྡར་དང་འབྲེལ་བའི་ཐོག་ལ་ཡ་ད་གཟིགས་ཚུལ་བསམ་བློའི་འཁྱེར་སོ་འདི་གས་འདི་བཟང་ཕྱོགས་སུ་འགྱུར་བ་བཏང་ཡ་ལ་ཡ་ཤུགས་རྒྱག་དགོས་འདུག་གོ་རྟོགས་སྤེལ་དགོས་འདུག་སློབ་སྦྱོང་གནང་དགོས་འདུག་འདི་ང་ཚོ་གྲོས་ཆོད་གསུམ་པ་འདི་ཆགས་བསྡད་ཡོད་རེད། གལ་ཆེ་གསུམ་པ་འདི་ཆགས་བསྡད་ཡོད། བཞི་པ་འདི་ག་རེ་ཆགས་བསྡད་ཡོད་ཞུ་བ་ཡིན་ན། དེ་སྔོན་ང་ཚོས་འདི་ཡོད་རེད་ད། དཔྱད་ཞིབ་ང་ཚོས་འདི་ནས་ཞུས་རེད། འདི་ངས་ཞུས་སོང་བ། ད་འདི་བརྒྱུད་ནས་ང་ཚོ་ཡ་དཔལ་ལྡན་བཀའ་ཤག་ལ་ཡ་སྙན་སེང་ཞུས་བྱས། དཔལ་ལྡན་བཀའ་ཤག་གི་ངོས་ནས་ཡ་ཚོགས་ཆུང་ཞིག་བསྐོ་འཛུགས་གནང་ཡོད་རེད། ཚོགས་མི་བཞི་ལས་གྲུབ་པའི་ཡོད་རེད་བ། ཚོགས་ཆུང་འདི་གིས་བཙན་བྱོལ་བོད་མིའི་ལས་ཞུགས་གོང་འཕེལ་གཏོང་ཕྱོགས་ཀྱི་སྲིད་བྱུས་ཅིག་ད་གང་ལྟར་གཏན་འབེབས་གནང་དགོས་ཡོད་མེད། གཏན་འབེབས་གནང་བ་ཡིན་ན་རགས་ཟིན་ཞིག་ཡ་ཕུལ་བས། ད་འདི་ལ་ཕན་པའི་གི་ད་ཡོད་རེད་ས་བོན་གྱི་དགོངས་འཆར་བསྡུ་རུབ་གནང་ཡས་འདི་ང་ཚོ་འདི་ཚོགས་འདུ་ནང་ལོགས་ལ་ད་སྲིད་བྱུས་ཤིག་གཏན་འབེབས་གནང་བ་ཡིན་ན་དགོངས་འཆར་འདི་གས་འདི་ལྷུག་པོ་ཞུ་བྱུང་བ་མ་ཟད། ད་སྲིད་བྱུས་བྱུང་བ་ཡིན་ན་དེ་འདྲའི་ཅིག་ད་བཟོ་ལྟ་དགོས་འདུག་འདི་ནང་ལོགས་ནང་དོན་འདི་གས་དགོས་འདུག་འདི་འདྲའི་གི་ཡང་ང་ཚོ་འདི་གྲོས་ཆོད་ཅིག་བཞག་ཡོད་ལགས། ལྔ་པ་འདི་ད་ལྟ་ང་ཚོ་གི་དཔལ་འབྱོར་ལས་ཁུངས་ཁྱབ་ཁོངས་ལ་ཡང་ཡར་ཐོན་ཚོང་ལས་རམ་འདེགས་ལས་གཞི་ཅིག་ཡོད་རེད་བ། ད་འདིའི་གི་ང་ཚོའི་གི་ད་ལས་རིགས་སྦྱོང་བརྡར་ཁང་འདི་གའི་ནང་ལོགས་མང་པོ་ཡོད་དུས་ག་ནས་འདི་གའི་བརྒྱུད་ནས་ཐོན་དུས་ག་ནས་སློབ་ཕྲུག་འདི་གའི་གི་ཆེད་དུ་དམིགས་བསལ་གྱི་ཡང་སྦྱོང་བརྡར་གང་ཡིན་ཟེར་ན་ལས་རིགས་སྦྱོང་བརྡར་ད་འདི་རྨང་གཞི་གི་སྦྱོང་བརྡར་འདི་བྱས། གཉིས་པ་འདི་ཡང་ཚོང་རྒྱག་མཁན་འདོད་པ་ཡོད་པ་ཡིན་ན་ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡང་ཚོང་རྒྱག་མཁན་འདི་གའི་འདི་ཞེ་པོ་མང་པོ་མེད་དུས་ག་ནས་ཡང་འདིའི་ཐོག་ལ་ཡང་ཤུགས་རྒྱག་ཡ་ཅིག་ཡོད་རེད་བ། འབྲེལ་བ་ཤུགས་ཆེན་པོ་ཆགས་དུས་ག་ནས། འདི་ལ་ཡང་ང་ཚོ་ལས་རིགས་སྦྱོང་བརྡར་ཁང་ཐོན་ནས་སློབ་ཕྲུག་འདི་གའི་ཆེད་དུ་དམིགས་བསལ་གྱི་སྦྱོང་བརྡར་གོ་སྒྲིག་གནང་ཡ་རེད། ད་ག་ནང་བཞིན་གྱི་ཡ་ཁོ་རང་ཚོ་གི་ས་བོན་གྱི་མ་དངུལ་ཡོད་རེད་བ། འདི་ཡང་དམིགས་བསལ་གྱི་གུ་ཡངས་ཐོག་ནས་ད་གང་ལྟར་སྒྲིག་གཞི་འདི་ད་ག་རེ་ཡིན་པ་མཐུན་རྐྱེན་དེ་རུ་ཆ་རྐྱེན་གུ་ཡངས་ཐོག་ནས་ཡང་ས་བོན་གྱི་མ་དངུལ་གནང་ཡ། འདི་འདྲའི་གི་ཡང་ང་ཚོ་གྲོས་ཆོད་ད་17་ནང་ལོགས་ནས་ཡ་གལ་ཆེ་ལྔ་འདི་ལ་འོང་ད་ག་རང་རེད་ལ་འོང་། ད་མཐའ་མ་དེ་ལ་ཐུབ་བསྟན་རིག་འཛིན་ལགས་འདི་ཞུ་གི། ད་རྩ་བའི་ཆ་ནས་ད་རྣམ་པ་ཚོས་ཀྱི་ད་ལྟ་ཅིག་གི་ཅིག་སྦྱོང་བརྡར་གྱི་ལས་རིགས་ད་གོ་སྐབས་ག་རེ་བསྐྲུན་པ་ཡིན་ན་ད་འདི་གལ་ཆེ་ཤོས་འདི་ད་ཅིག་གི་ད་ལས་མེད་ཡིན་ན་རེད། དང་བླངས་ཀྱི་ཐོག་ནས་ལས་མེད་དེ་ངས་ཡིན་ན་རེད། ད་འདི་ཚོ་མཉམ་ཞུགས་བྱས་འདི་གལ་ཆེ་ཤོས་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་ཁོ་རང་ཚོ་ལ་ད་ཅིག་གི་ད་ལས་རིགས་སྦྱོང་བརྡར་འདི་ཚོའི་ནང་ལོགས་ལ་ཡང་མཉམ་ཞུགས་གནང་དགོས་ཡ་གལ་ཆེན་པོ་ཡིན་པ་འདིའི་སྐོར་ལ་ཡང་ད་མཐའ་མ་དེ་ལ་ཅིག་གསུང་ཡ་ཡོད་ན་འདི་ཅིག་གང་སྡོམ་རྒྱག་རོགས་གནང་ཞུ་ཡིན། ལགས་འོང་། ད་འདི་ལས་རིགས་སྦྱོང་བརྡར་ཞུ་ཡས་དེ་ད་སྤྱི་ཚོགས་དང་རྒྱལ་ཁབ་འཛུགས་སྐྲུན་ལ་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ད་ང་ཚོའི་གི་སྦྱོང་བརྡར་ཁང་མང་པོ་ཞིག་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ། འདི་གའི་ཐོག་ལ་ཡ་ཕྱོགས་གཅིག་ནས་གོ་རྟོགས་ཡོད་ཀྱི་མ་རེད་བསམ་གྱི་འདུག་གོ་རྟོགས་ཤུགས་ཆེན་པོ་ཞུ་ཡོད་ཀྱི་མ་རེད་བསམ་གྱི་འདུག་དེ་ཡིན་དུས་ག་ནས་ང་ཚོ་གོ་རྟོགས་སྤེལ་ཡས་ཐོག་ལ་ད་ད་ལྟ་ཤུགས་ཅིག་རྒྱག་བསྡད་ཀྱི་ཡོད། འདི་གཅིག་བྱས། ཨ་ནི་འདི་ནང་ལོགས་ལ་མཉམ་ཞུགས་གནང་ཡས་འདི་གང་ཡིན་ག་རེ་རེད་ཞུ་བ་ཡིན་ན། ང་ཚོའི་གི་ད་ག་རེ་ཞུ་དགོས་རེད། སོ་སོ་འཚོ་བ་སྐྱེལ་ཡས་རེད། ད་གཞན་པ་ལ་བརྟེན་མ་དགོས་པ་བྱས་ཡོད་རེད་བ། རང་ཁ་རང་གསོ་ཡོང་ཡས་ལ་ཡ་འདི་གལ་ཆེན་པོ་ཡིན་དུས་ག་ནས་འདི་གའི་ནང་མཉམ་ཞུགས་གནང་ཡས་འདི་གལ་ཆེན་པོ་རེད་བསམ་གྱི་འདུག་ལགས། ལགས་སོ། ཐུགས་རྗེ་གནང་། མཚམས་འདི་ནས་ད་དེ་རིང་གི་ང་ཚོའི་ལས་རིམ་འདི་ད་ག་མཇུག་སྒྲིལ་གྱི་ཡིན། གོང་གི་ང་ཚོ་བགྲོ་གླེང་ཞུ་ཡས་ཀྱི་བརྗོད་གཞི་འདི་གཅིག་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་ཁྱབ་ཁོངས་ན་གཞོན་རོགས་སྐྱོར་ཚན་པའི་གི་ལས་དོན་གནང་ཕྱོགས་དང་འབྲེལ་བའི་སྐོར་ལ་ཡ་གཅིག་འགན་འཛིན་ཐུབ་བསྟན་རིག་འཛིན་ལགས་མཉམ་དུ་ལས་བསྡུར་བྱས་རྗེས་བགྲོ་གླེང་ཞུས་པ་ཡིན། ཐུབ་བསྟན་རིག་འཛིན་ལགས་སླར་ཡང་ཐུགས་རྗེ་གནང་།